Hello guys, བཀྲ་ཤིས་བདེ་ལེགས། Everyone, welcome back my channel. It's me Namgay. Today I'm going to show you how to make very healthy and fresh salad at home. དེ་རིང་ངས་ཁྱེད་རང་ཚོ་ལ་གྲང་ཚལ་བཟོ་སྟངས་སྟབས་བདེ་ཅིག་མ་ངོ་སྤྲོད་ཞུ་ཡི་ཡིན། ནམ་རྒྱུན་ནས་ང་ཚོའི་གཟུགས་པོ་ལ་ནི་གྲང་ཚལ་དེ་འདྲ་མཆོད་གལ་ཆེན་པོ་རེད། གྲང་ཚལ་མཆོད་པ་ཡིན་ན་འཕྲོད་བསྟེན་ལ་ཡག་པོ། ཚང་མ་ལོ་ངེད་ཀྱི་གྲང་ཚལ་གྱི་བརྙན་ཐུང་ལ་ཨ་ནི་སྤྲོ་བོ་ཡོང་བའི་རེ་བ་ཡོད། ཐོག་མ་དེ་ངས་གྲང་ཚལ་བཟོ་ཡས་ཀྱི་ཚལ་དེ་བཏུབ་ནས་འཁྱག་པ་གི་ཆུ་ནང་ལ་ཏོག་ཙམ་ཅིག་སྐར་མ་5་ནས་10་བར་དུ་སྦངས་ནས་བཞག་ཡིན། བྱ་ཤ་གི་གྲང་ཚལ་ནང་ལོགས་ལ་བྱ་ཤ་ག་རམ་120། ཚྭ་ཐུར་མ་བཞི་ཆ་ནས་གཅིག་སྒོག་པ་ཤིག་ཤིག་ཐུར་མ་ཆུང་བ་ཕྱེད་ཀ་དེ་ནས་དཀྲུག་དཀྲུག་ཡག་པོ་ཅིག་བཏང་། ཧ་ཡང་ཚ་བོ་ནང་ལོགས་ལ་ཏོག་ཙམ་ཅིག་བཀྲག་ནས་བཞག་སྐར་མ་8་ཙམ། གྲང་ཚལ་གྱི་སོ་སི་བཟོ་སྟངས། ཨ་ནི་ཕོར་བ་གཅིག་ནང་ལོགས་ལ་འཇབ་ནི་སི་གི་མ་ཡོ་ཐུར་མ་ཆེ་བ་གཅིག་ཨ་ནི་ནམ་རྒྱུན་གྱི་རྒྱ་གར་གྱི་མ་ཡོ་བེད་སྤྱོད་བཏང་ན་ཡང་འགྲིག་རེད། ལའིཊ་སོ་ཡ་སོ་སི་ཐུར་མ་ཆེ་བ་གཉིས། ཚོས་དཀར་པོ་ཐུར་མ་ཆེ་བ་གཅིག་ཡང་ན་ལེ་མོན་གྱི་ཁུ་བ་བླུགས་ན་ཡང་འགྲིག་རེད། སེ་སི་མི་སྣུམ་ཐུར་མ་ཆེ་བ་གཅིག་བྱེ་མ་ཀ་ར་ཞིབ་ཞིབ་ཐུར་མ་ཆེ་བ་གཅིག་ཡང་ན་སྦྲང་རྩི་བེད་སྤྱོད་བཏང་ན་ཡང་འགྲིག་གི་རེད། ཨ་ནི་དཀྲུག་དཀྲུག་ཡག་པོ་ཅིག་བཏང་། སྐར་མ་2་དཀྲུག་དཀྲུག་ཡག་པོ་ཞིག་བཏང་། དེ་ནས་ཀྲོ་སེ་སི་མི་ཐུར་མ་ཆུང་བ་གཅིག་སྒོག་པ་ཞིབ་ཞིབ་ཐུར་མ་ཆུང་བ་གཅིག་དཀྲུག་དཀྲུག་ཞིག་བཏང་། དེ་ནས་གྲང་ཚལ་གྱི་སོ་སི་གྲུབ་ཟིན་པ་ཡིན། དེ་ནས་ཕོར་བ་ཆེ་བ་གཅིག་ནང་ལ་གྲང་ཚལ་བཟོ་ཡས་ཀྱི་ལབ་ཐུག་ཨའི་སི་པག་སྔོན་ནས་འཁྱག་པ་ནང་སྦང་རྒྱུ་དེ་ཆུ་དེ་བཙགས་ག་རམ་150། སྤྱིར་བཏང་ལོ་གོ་པེ་ཚེ་དམར་པོ་གི་གྲང་ཚལ་གྱི་ཁ་དོག་ཡག་པོ་འགྲིག་རེད་ལ་ནི་ཟ་བ་ཡིན་ནའི་ལ་ཞིམ་པོ་ཡོད་རེད། ཡིན་དེ་ག་རམ་90་བེད་སྤྱོད་བཏང་ཡིན། ནས་སེ་ལེ་རི་གི་ལོ་མ་ག་རམ་10། དེ་ནས་ངས་ཊོ་མ་ཊོ་རྐང་གཅིག་དེ་དུམ་བུ་ཆུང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 ་བཏང་ནས་བླུགས་ཡིན། ཨ་ནི་ད་ངེད་ཀྱི་ཅི་ཀེན་སྔོན་ནས་བཀྲག་རྒྱུ་དེ་གྲང་མོ་བཟོས་དུམ་བུ་ཆུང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 ་བཏང་། ཨ་ནི་གྲང་ཚལ་གྱི་ཕོར་བ་ནང་བླུགས། དེ་ནས་ཨ་ནི་གྲང་ཚལ་ཚང་མ་ཕོར་བ་གཅིག་ནང་བླུགས་ཚར་བའི་རྗེས་ལ་སྔོན་གྱི་གྲང་ཚལ་གྱི་ཨ་ནི་སོ་སི་བཟོ་རྒྱུ་དེ་དཀྲུག་དཀྲུག་ཡག་པོ་ཞིག་བཏང་། ཨ་ནི་གྲང་ཚལ་ནང་ལ་བླུགས། ངས་ཨ་ནི་གྲང་ཚལ་དེ་འདྲའི་དཀྲུག་དཀྲུག་བཏང་དུས་ཙམ་པ་ནམ་རྒྱུན་ནས་ལག་ཤུབས་གོན་ནས་ལག་པ་གིས་དཀྲུག་དཀྲུག་བཏང་ན་དེ་སྟབས་བདེ་པོ་འདུག་ར། ཨ་ནི་ཁྱོད་རང་ཚོ་གིས་ཐུར་མ་དང་དེ་འདྲའི་གིས་དཀྲུག་དཀྲུག་བཏང་ན་ཡང་འགྲིག་གི་རེད། གྲང་ཚལ་དཀྲུག་དཀྲུག་བཏང་ཚར་བ་ཡིན། ནམ་རྒྱུན་ནས་གྲང་ཚལ་གྱི་རིགས་དེ་ནི་ཞལ་ལག་མཉམ་དུ་མཆོད་པ་ལས་ཨ་ནི་གྲང་ཚལ་ཁོ་རང་ལོགས་ཤིག་ནས་མཆོད་པ་ཡིན་ན་ཨ་ནི་འཕྲོད་བསྟེན་ལ་ཕན་ཡ་དེ་ཁྱད་པར་བཟོ་གི་ཡོད་རེད། ངེད་ཀྱི་གྲང་ཚལ་དེ་གྲུབ་ཟིན་པ་ཡིན། ཨ་ནི་ལྷན་རྒྱས་ཚོ་མཉེས་པོ་གནང་རོགས། རྗེས་མའི་ལེ་ཚན་ནང་མཇལ་ཡོང་།